ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་21་དང་། ཕྱི་ལོ་2024་ལོའི་ཟླ་བ་དྲུག་པའི་ཚེས་27་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་ཚོགས་གཙོ་མཆོག་གིས་སྐུ་ཞབས་ཨོམ་བིར་ལ་མཆོག་སླར་ཡང་རྒྱ་གར་གྲོས་ཚོགས་འོག་མའི་ཚོགས་གཙོར་བདམས་ཐོན་བྱུང་བར་འཚམས་འདྲི་ཞུས་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་ནུས་པ་གོང་འཕེལ་དང་འཛིན་སྐྱོང་སྲ་བརྟན་གྱི་ལས་འཆར་དང་འབྲེལ་བའི་སློབ་སྟོན་ཚོགས་ཆུང་གི་ཚོགས་འདུ་ཐེངས་དྲུག་པ་སྐོང་ཚོགས་གནང་བའི་སྐོར། བོད་མིའི་སོ་ནམ་གཞིས་ཆགས་ཁག་གི་ས་གནས་འགོ་འཛིན་རྣམས་ལ་སོ་ནམ་འདེབས་ལས་དང་ས་ཆུ་བདག་གཅེས་གནང་ཕྱོགས་ཀྱི་ཟབ་སྦྱོང་ཚོགས་པའི་སྐོར། ཚེ་བརྟན་ལགས་ཀྱིས་ཀ་སྦུག་ས་གནས་འགོ་འཛིན་གྱི་ལས་ཁུར་རྩིས་བཞེས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྐུ་ཞབས་ཨོམ་བིར་ལ་མཆོག་སླར་ཡང་རྒྱ་གར་གྲོས་ཚོགས་འོག་མའི་ཚོགས་གཙོར་བདམས་ཐོན་བྱུང་བར་གཞིས་བྱེས་བོད་མི་ཡོངས་དང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། འཚམས་འདྲིའི་ནང་ལ་སྐུ་ཞབས་ཁོང་ད་ལན་སླར་ཡང་རྒྱ་གར་གྲོས་ཚོགས་འོག་མའི་ཚོགས་གཙོར་བདམས་ཐོན་བྱུང་བ་དེས་སྐུ་ཞབས་ཁོང་གིས་དབུ་ཁྲིད་གནང་ཕྱོགས་ལ་ཡིད་ཆེས་གནང་གི་ཡོད་པ་གསལ་པོར་མངོན་ཐུབ་ཅེས་དང་། འདས་པའི་ལོ་ངོ་60་ལྷག་གི་རིང་འདིར་རྒྱ་གར་གཞུང་མང་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བཙན་བྱོལ་བོད་མི་རྣམས་ལ་མཐུན་འགྱུར་དང་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ལེགས་འབུལ་ཞུས་པ་དང་སྦྲགས། བོད་རྒྱའི་དཀའ་རྙོག་སེལ་བའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་མུ་མཐུད་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུས་འདུག། ད་རིང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་སྤྱི་ཚོགས་ཡར་རྒྱས་ཐེབས་རྩ་དང་ཨ་རིའི་རྒྱལ་ཡོངས་མང་གཙོ་བསྟི་གནས་ཁང་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་ལ་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་ནོར་བུ་གླིང་ཁར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་གོང་འཕེལ་དང་སྒྲིག་འཛུགས་སྲ་བརྟན་གྱི་ལས་འཆར་དང་འབྲེལ་བའི་སློབ་སྟོན་ཚོགས་ཆུང་གི་ཚོགས་འདུ་ཐེངས་དྲུག་པ་དེ་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་གཙོས་པའི་ཨ་རིའི་USAID་རོགས་ཚོགས་ཀྱི་ལས་འཆར་དོ་དམ་པ་ཆེད་ལས་པ་ལྕམ་སྐུ་རཱ་དྷ་རཱ་ནི་ཐ་ཀུ་རི་ཡ་ལགས་དང་། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་དྲུང་ཆེ་དང་དྲུང་འཕར་རྣམ་པ། རྒྱ་གར་དུ་གནས་འཁོད་རྒྱལ་ཡོངས་མང་གཙོ་བསྟི་གནས་ཁང་གི་འགན་འཛིན་ལི་ལ་མ་ལུ་ཀུ་ཏ་ལ་ལགས། ལས་ཁུངས་སོ་སོའི་འབྲེལ་ཡོད་ལས་བྱེད་རྣམ་པ་ལྷན་འཛོམས་གནང་འདུག། སྐབས་དེར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལས་གཞིའི་ལས་འཆར་ཁག་ཐབས་ཇུས་ལྡན་པའི་སྒོ་ནས་འཆར་གཞི་བསྒྲིགས་པ་ཡིན་ན། ཕུགས་རྒྱང་རིང་པོར་དོན་ཕན་ལྡན་པ་ཡོང་ངེས་ཡིན་སྐོར་གསུངས་ཤིང་། བོད་མིའི་སྒྲིག་འཛུགས་ཀྱི་ནུས་པ་གོང་འཕེལ་དང་འཛིན་སྐྱོང་སྲ་བརྟན་གཏོང་བའི་ལས་འཆར་དེ་བཞིན་འཆར་གཞི་ལྡན་པའི་སྒོ་ནས་འཆར་འགོད་གནང་རྒྱུ་གལ་འགངས་ཆེན་པོ་ཡིན་པའི་ལམ་སྟོན་གནང་འདུག། ད་ང་ཚོས་ནས་རྟག་པར་བསམ་བློ་རེ་བཏང་བསྡད་ཀྱི་ཡོད་རེད། བསམ་བློ་བཏང་བསྡད་དུས་ཨ་ནི་ཁོ་གཅིག་མི་མཉམ་དུ་གོ་བསྡུར་བྱས། མི་རྩ་ནས་ལམ་སྟོན་ནས་སོ་སོའི་བསམ་བློ་འདྲ་ཞིག་བཏང་། དངོས་ཡོད་གནས་ཚུལ་ལ་བལྟས། མང་པོ་ཞིག་དུས་ཙམ་པ་ཡང་རིག་པ་གསར་པ་འདྲ་དེ་རྙེད་ཡོང་གི་འདུག། ཁྱེད་རང་ཚོས་ཀྱིས་ད་ཕྱག་ལས་གནང་བསྡད་པའི་སྐབས་དེ་སོ་སོའི་དུས་ཚོད་ཡོད་པ་དེ་ནང་ལོགས་ནས་ཅིག་བསམ་བློ་བཏང་། དེ་ཚོ་ཅིག་རིག་པ་འདྲ་བོ་བཏང་བྱས། འོ་ད་བཀའ་ཤག་དམིགས་ཡུལ་འདི་རེད་ཤག། དམིགས་ཡུལ་འདི་འགྲུབ་ཡག་གི་ཆེད་དུ་ཨ་ནི་ང་ཚོ་འདི་བྱེད་དགོས་ཀྱི་འདུག་ཟེར་ཡག་ཅིག་ཡོད་རེད་པ། དེ་ཚོ་བསམ་བློ་ཅིག་གཏིང་ཟབ་པོ་བྱས་ཡག་པོ་བྱས་བཏང་ཐུབ་པ་འདྲ་བོ་བྱས་ན་ང་ཚོ་ཚང་མ་ལོག་ལ་ཕན་ཡག་རེད། དེ་ང་ཚོ་མི་གཅིག་གཅིག་པོ་གི་འཇོན་ཡག་ཅིག་མ་རེད་པ། ལྷན་ཁང་གཅིག་གཅིག་པོ་གི་ཡོང་ཡག་ཆེད་མ་རེད། ང་ཚོ་བོད་མིའི་སྒྲིག་འཛུགས་སུ་ཟིན་པ་རྒྱ་ཆེ་ས་ནས་ལྟ་ཐུབ་དགོས་ཀྱི་རེད་མ་གཏོགས་ཅིག། ཉིན་གཅིག་གི་ཚོགས་འདུ་འདིའི་ཐོག་ལ་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་དང་འཆར་གཞི་གོང་འཕེལ་གྱི་ལས་གཞི་ཁག་ངོ་སྤྲོད་དང་། བོད་མིའི་སྒྲིག་འཛུགས་ཀྱི་དབུས་དང་ས་གནས་ཁག་གི་འཛིན་སྐྱོང་གི་ལས་དོན་ཚགས་ཚུད་ཡོང་ཐབས་དང་འབྲེལ་བའི་ལས་གཞི་ཁག་ངོ་སྤྲོད། བོད་མིའི་སྒྲིག་འཛུགས་ཀྱི་ནུས་པ་གོང་འཕེལ་དང་སྒྲིག་འཛུགས་སྲ་བརྟན་གྱི་ལས་འཆར་དང་འབྲེལ་བའི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ལས་གཞི་ཁག་ངོ་སྤྲོད། དེ་ནང་བཞིན་བཀའ་ཤག་སྐབས་16་པའི་ཕུགས་དམིགས་ཡིག་ཆ་བསྐྱར་ཞིབ་ཀྱི་ལས་གཞིའི་ཆེད་དགོངས་ཚུལ་བསྡུ་རུབ་སོགས་གནང་རྒྱུ་ཡིན་པ་རེད་འདུག། ང་ཚོ་འདི་གོ་སྒྲིག་ཞུ་དགོས་རྒྱུ་མཚན་གཙོ་བོ་དེ་འདི་རེད། ང་ཚོ་རྒྱལ་ཡོངས་དམངས་གཙོ་ལྟེ་གནས་ཁང་ལ་ཡ་ཨ་ནི་ཨ་རིའི་རོགས་ཚོགས་USAID་གི་ངོས་ནས་ལོ་ལྔའི་རིང་ག་ལ་ཡ་ད་བོད་མིའི་སྒྲིག་འཛུགས་དང་མཉམ་དུ་ལ་ཡ་ད་སྒྲིག་འཛུགས་སྲ་བརྟན་ཡོང་ཡ་དང་ཨ་ནི་ནུས་པ་གོང་འཕེལ་བཏང་ཡ་ལ་ཡ་ལོ་ལྔའི་ལས་འཆར་ཅིག་ཐོབ་ཡོད་རེད་བ། དེའི་ཁྲོད་ལ་ཡ་ང་ཚོས་ལོ་ལྟར་རེ་བཞིན་ད་ལྟ་ནམ་རྒྱུན་ཚོགས་པ་དེ་འདྲ་ཡིན་ན་འགན་འཛིན་ལྷན་ཚོགས་ཞུ་གི་འདུག། དེ་ལ་ང་ཚོ་སློབ་སྟོན་ཚོགས་ཆུང་ཞུ་གི་ཡོད་རེད། སློབ་སྟོན་ཚོགས་ཆུང་གིས་ལོ་རེ་རེ་ནང་ལོགས་ལ་ཚོགས་འདུ་ཐེངས་མ་གཉིས་གཉིས་སྐོང་ཚོགས་གནང་གི་ཡོད་རེད། དེའི་ནང་ལོགས་ལ་སྐུ་ངོ་སྲིད་སྐྱོང་གིས་དབུས་པའི་བཀའ་ཤག་གི་བཀའ་བློན་རྣམ་པ་བྱས། ད་ག་ནང་བཞིན་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་དབུས་པའི་ལས་འཆར་དང་འབྲེལ་བ་ཡོད་པའི་ལས་བྱེད་ཆ་ཚང་ཅིག་ཕེབས་བྱས། ང་ཚོའི་ལས་དོན་སྒང་ལ་ཡ་ཡར་རྒྱས་ག་རེ་ཕྱིན་ཡོད་རེད་པས། ད་གདོང་ལེན་བྱེད་དགོས་ཡ་གི་གནད་དོན་ག་རེ་ཡོད་རེད་པས། ཨ་ནི་གདོང་ལེན་བྱེད་དགོས་ཡ་གནད་དོན་ཡོད་པ་ཡིན་ན་གདོང་ལེན་ག་འདྲས་བྱས་ན་ཡག་ག་ཡོད་རེད་པས། འདི་གའི་སྒང་ལ་ཡ་གོ་བསྡུར་སྦྱང་བཤད་གནང་ཡས་ཀྱི་གོ་སྐབས་ཅིག་ཆགས་ཀྱི་ཡོད་རེད། འདི་མཉམ་དུ་ལ་ཡ་ཡང་ལོ་དྲུག་ཟླ་བ་དྲུག་དྲུག་ནང་གནང་གི་ཡོད་དུས་མ་འོངས་ལས་འཆར་སྒང་ལ་ཡ་མདུན་སྐྱོད་བྱས་ན་ཨ་ནི་ཡང་མདུན་སྐྱོད་ག་འདྲས་བྱས་ན་ཡག་ག་ཡོད་མེད་ད་འདི་གས་འདི་མཉམ་དུ་ཞུ་བྱས་གོ་བསྡུར་གནང་ཡས་ཀྱི་གོ་སྐབས་ཅིག་རེད། ད་ལྟ་ད་རང་ཞོགས་ཀས་སྐུ་ངོ་སྲིད་སྐྱོང་བཀའ་གནང་པ་ནང་བཞིན་ར། ང་ཚོ་རྒྱལ་ཡོངས་དམངས་གཙོ་ལྟེ་གནས་ཁང་ལ་ཡ་ཐོབ་པའི་ལས་འཆར་ལོ་ལྔའི་ལས་འཆར་འདི་དང་ད་ལྟ་བཀའ་ཤག་གི་ཕུགས་དམིགས་ཀྱི་དགོངས་པ་བརྗོད་ར། འདི་གཉིས་གཉིས་རྦད་ཁོ་ར་མཉམ་ས་མཉམ་དུ་འགྲོ་ཅིག་འགྲོ་ཐུབ་ཀྱི་ཡོད་རེད། ད་ལྟ་ག་རེ་བྱས་ནས་ཞུས་ན། སྒྲིག་འཛུགས་ཀྱི་དགོངས་གཞི་ད་སྒྲིག་འཛུགས་ལ་ཡ་དབུ་ཁྲིད་སུ་ཕེབས་པ་ཡིན་ན་འདིའི་དགོངས་གཞི་དེ་ ཅིག་སྒྲིག་འཛུགས་སྲ་བརྟན་ཡོང་ཡས་དང་མི་མང་དེ་ནུས་པ་ལྡན་པའི་ཐོག་ནས་ཤར་བསྐྱོད་ཐུབ་པ་ཡོང་ཡས་དེ་རེད་བ། འདི་ང་ཚོའི་ལས་འཆར་གྱི་དམིགས་ཡུལ་ད་ག་རང་ཡིན་དུས་ཙམ་པ་ལ་ཡ་ད་ལྟ་ཕུགས་དམིགས་ཡིག་ཆའི་ནང་ལོགས་ལ་ཡ་སྡེ་ཚན་གཙོ་བོ་གསུམ་ལ་དབྱེ་བའི་ཐོག་ནས་ཆབ་སྲིད་ཨ་ནི་བདེ་དོན་འཛིན་སྐྱོང་བྱས་བྱས་དབྱེ་བ་ཕྱེ་གནང་ཡོད་རེད་བ། འདིའི་ནང་ལོགས་ཀྱི་བདེ་དོན་དང་འཛིན་སྐྱོང་སྒང་གི་ཕྱག་ལས་མང་པོ་ཅིག་ད་ལྟ་ང་རང་ཚོའི་ལས་འཆར་དང་ཐད་ཀར་འབྲེལ་བ་ཡོད་རེད། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་གི་གོ་སྒྲིག་འོག་ལ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་སོ་ནམ་གཞིས་ཆགས་ཁག་12ཀྱི་ས་གནས་འགོ་འཛིན་རྣམས་ལ་སོ་ནམ་འདེབས་ལས་དང་ས་ཆུ་བདག་གཅེས་གནང་ཕྱོགས་ཀྱི་ཟབ་སྦྱོང་ཞིག་ཚོགས་འདུག། ཟབ་སྦྱོང་དེ་ཡི་དབུ་འབྱེད་མཛད་སྒོར་མཱི་སོར་གྱི་མཱི་ར་ཏ་ཀ་ཝེ་རི་པྲ་ཤྟི་ཀ་སམ་སྟེ་ཚོགས་པའི་སྤྱི་ཁྱབ་འགན་འཛིན་སྐུ་ཞབས་ཨར་ཤབ་ཨུལ་ཧུ་སན་ལགས་དང་སྦེང་ལོར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་གཙོ་བཞུགས་གནང་འདུག། སྐབས་དེར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་དུག་རྫས་རྐྱེན་པས་ཁོར་ཡུག་ལ་གནོད་སྐྱོན་ཐེབས་སྟབས་སྐྱེ་ལྡན་དང་རང་བྱུང་གི་ཞིང་ལས་གལ་འགངས་ཆེན་པོ་ཡིན་སྐོར་གསུངས་འདུག། ཚེ་བརྟན་ལགས་ཀྱིས་རྒྱ་གར་བྱང་ཤར་ཀ་སྦུག་ས་གནས་འགོ་འཛིན་གྱི་ལས་ཁུར་རྩིས་བཞེས་གནང་འདུག། དེ་ཡང་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་ཚབ་གསར་ཀ་སྦུག་ས་གནས་འགོ་འཛིན་ཚེ་བརྟན་ལགས་དང་ས་གནས་འགོ་འཛིན་ལས་ཚབ་ལས་དྲུང་བསྟན་འཛིན་ཆོས་དབྱིངས་ལགས་རྣམ་གཉིས་བར་ལ་ལས་འགན་རྩིས་སྤྲོད་རྩིས་ལེན་གནང་འདུག་པ་དང་། སྐབས་དེར་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་སྒང་ཏོག་ས་གནས་འགོ་འཛིན་དོན་གྲུབ་བཟང་པོ་ལགས་ཀྱིས་སྤྲོད་དཔང་གནང་འདུག། ཕྱི་ཉིན་ཕྱི་ཚེས་25ཉིན་ལ་ས་གནས་འགོ་འཛིན་གསར་རྙིང་བར་ལ་ཞབས་སྟེགས་བརྗེ་ལེན་གྱི་མཛད་སྒོ་ཞིག་ཚོགས་འདུག་པ་དང་། མཛད་སྒོའི་ཐོག་ལ་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དང་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་གཙོས་པའི་ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྐྱིད་ཁག་གི་ལས་སྣེ་རྣམ་པ་ལྷན་འཛོམས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་vote.asia དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།